བཀྲ་ཤིས་བདེ་ལེགས་ཡོད་ཟེར་ཞུ་ཡ་ཡིན། དེ་རིང་ད་ས་ག་ཟླ་བའི་ཚེས་པ་10། དུས་ཆེན་ཁྱད་པར་ཅན་དེ་འདྲ་ཞིག་རེད་བསྡད་ཡོད་རེད། དེ་ད་དེའི་སྐབས་ལ་ཡང་ང་རང་ཚོ་གང་ཡིན་ནའི་སྒོ་གསུམ་གྱི་དགེ་བའི་ལས་ལ་ཡང་བརྩོན་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་ནི་དགེ་བའི་ལས་ག་འདྲ་བརྩོན་དགོས་ཟེར་ན། ད་དེ་དབང་ཞུ་ཡ་དང་། དེ་ནི་ཁ་འདོན་འདོན་ཡ་དང་། དེ་འདྲ་བྱེད་དགོས་རེད། དེ་གལ་ཆེ་ཤོས་དེ་དེ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ། དགེ་བ་གང་བྱས་པ་ཡིན་ན་ཚང་མ་ལོག་གི་གཙུག་གི་ནོར་བུ་དེ་བྱང་ཆུབ་ཀྱི་སེམས་སྐྱེ་ཡ་དེ་ཡིན་པ་རེད། དེ་ག་འདྲ་ཞིག་དགོས་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་དབང་ཞུ་དུས་སྐབས་ལ་ཡིན་ནའི་འདྲ། ནམ་ཞག་རྒྱུན་དུ་ཁ་འདོན་བྱེད་པའི་སྐབས་ལ་ཡིན་ནའི་འདྲ། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ངེས་པར་དུ་དགོས་རེད། དེ་ག་འདྲ་ཞིག་ཟེར་གྱི་ཡོད་རེད་ཟེར་ན། ནམ་མཁའ་ལ་མཐའ་མེད་པ་བཞིན་དུ། སེམས་ཅན་ལ་མཐའ་མེད་པ་རེད། མཐའ་མེད་པའི་སེམས་ཅན་རེ་རེ་ནས་བྱས་ནས། ཨ་ནི་རང་ཅག་རྣམས་ཀྱི་ཕ་མ་མ་བྱས་པ་གཅིག་ཀྱང་མེད་པ་ཡིན་དུས་ཙམ་ནས། འདི་ཐམས་ཅད་སྡུག་བསྔལ་ལས་སྐྱབས་ཡ་དང་། བདེ་བ་ལ་འགོད་ཡ་དེ་འདྲ་གི་ཆེད་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་བསམ་པའི་བསམ་པ་དུང་དུང་བ་ཞིག་སྐྱེས། དེ་འདྲའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡང་ཨ་ནི། ད་ཚེ་རིང་པོ་དགོས་ཡ་གལ་ཆེན་པོ་ཡིན་པ། གནས་སྐབས་ཀྱི་དགོས་པ་ཚེ་རིང་པོ་ཡོང་ཡ་དང་། མཐར་ཐུག་གི་དགོས་པ་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། ད་དེ་འདྲ་གི་ཆེད་དུ་ཡིན་འདི་ཚེ་དབང་ཞུ་ཡ་འདི། ད་ག་ནང་བཞིན་ལུས་ཀྱི་ཀུན་སྤྱོད་ཡིན་ན་ཡང་། ཅིག་ལུས་གུས་པའི་སྒོ་ནས། སྒོ་གསུམ་གུས་པའི་སྒོ་ནས། ཨ་ནི་ག་ཚོད་རེད། ནད་པས་སྨན་པའི་ངག་ཉན་པ་ལྟར་དུ། ཨ་ནི་བྱས་ནས་ཉན་དགོས་པ་དེ་འདྲ་གསུངས་པ་རེད། དེ་ནས་ད་ག་ནང་བཞིན་དེ་ནི་དག་སྣང་ཡིན་ནའི། འདི་ཡིན་ནི་གསང་སྔགས་ཀྱི་ཆོས་སྐོར། འདིའི་ནང་ནས་སྔགས་བླ་མེད་ཀྱི་ཆོས་སྐོར་ཡིན་དུས་ཙམ་ནས་ཐ་མལ་སྣང་ཞེན་དང་བཅས་པའི་སྒོ་ནས་ཉན་དུ་མི་རུང་བ་ཡིན་པ་རེད། དེ་འདྲ་ཡིན་དུས་ཙམ་ནས་གནས་ཁང་འདི་ཉིད་ཀྱང་ཨ་ནི་དག་པའི་ཞིང་ཁམས་བདེ་བ་ཅན་གྱི་བཀོད་པ་དང་ཆོས་མཚུངས་པའི་ཨ་ནི་ཞིང་ཁམས། ད་ག་ནང་བཞིན་བླ་མ་ཡང་ཨ་ནི་ལྷག་པའི་ལྷ། ཁྱེད་རང་རྣམས་ཀྱང་ཐུན་མཚམས་ཀྱི་ལྷག་པའི་ལྷ་གང་ཡང་རུང་བ། ང་རྒྱལ་དང་བཅས་པའི་སྒོ་ནས་མདོར་ན་སྣང་གྲགས་རིག་གསུམ་ལྷ་སྔགས་ཡེ་ཤེས་སུ་བྱས་ཏེ། གཟུགས་སུ་སྣང་བ་ཐམས་ཅད་ལྷ། སྒྲ་སྐད་གྲགས་ཚད་ཐམས་ཅད་སྔགས། དྲན་རྟོག་ཐམས་ཅད་ཡེ་ཤེས། ཨ་ད་དེ་འདྲ་གི་ངང་ནས་གསན་དགོས་པ་ཡིན་པ་རེད། དེ་ནས་གསན་རྒྱུའི་ཆོས་ལ་ད་དེ་རིང་འདིར་གྲུབ་ཆེན་ཐང་སྟོང་རྒྱལ་པོ་བཞུགས་མཁན་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་། དེ་ནི་རྩོད་མེད་ཡོངས་སུ་གྲགས་པའི་གྲུབ་ཐོབ་ཆེན་པོ། ཁོང་སྔོན་བྱུང་བའི་བླ་མ་ཅིག་གི་ནང་ནས། གང་ཚོད་ཆོས་ལུགས་གྲུབ་མཐའ་རིས་མེད་གནང་མཁན་དེ་འདྲ་ཞིག་བྱུང་བ་རེད། ཨ་ནི་ཁོང་དངོས་གནས་བྱས་ན་གུ་རུ་རིན་པོ་ཆེའི་སྤྲུལ་པ་རེད། དེ་ཡིན་ན་ཡང་གང་ཚོད་རེད། ཐུན་མོང་གདུལ་བྱའི་སྣང་ངོ་ལ་ཡང་ཨ་ནི་ཁོང་ཟངས་མདོག་དཔལ་རི་ལ་ཕེབས་བྱས་གུ་རུ་རིན་པོ་ཆེ་དང་ཞལ་མཇལ། གུ་རུ་རིན་པོ་ཆེའི་སྐུ་མདུན་ནས་བཀའ་ཆོས་མང་པོ་གསན། ལྷག་པར་དུ་ཡང་གུ་རུ་རིན་པོ་ཆེ་རྒྱུད་ཞུ་བ་པོའི་ཚུལ་མཛད་ནས་སྟོན་པ་རྡོ་རྗེ་སེམས་དཔའ་མདུན་གྱི་ནམ་མཁར་བྱོན་པ་ལ་རྫོགས་པ་ཆེན་པོའི་རྒྱུད་འབུམ་ཕྲག་64ལ་སོགས་པ་ལེགས་པར་གསན། དེ་དག་གྲུབ་ཚར་དུས་སྒང་ལ་ཨ་ནི་གུ་རུ་རིན་པོ་ཆེས་བཀའ་གནང་ཡག་ལ། ཁྱེད་ཡིན་གཅིག་མིན་གཅིག་བོད་ལ་ཕེབས་དགོས་ཡོད། གདུལ་བྱ་རྣམ་ཐར་བོད་དུ་ལོག་ཅེས་གསུངས་པ་ཡིན་པ་རེད། དེ་ཡིན་དུས་དེ་ནས་ནི་ཁོང་བོད་ལ་ཕེབས་བྱས། ཅིག་གཙུག་ལག་ཁང་བཞེངས་གནང་ཡ་རེད། སྐུ་གསུང་ཐུགས་རྟེན་བཞེངས་ཡ་རེད། ལྷག་པར་དུ་ཡང་སྐབས་དེ་དུས་མི་ཚོ་ཕར་ཚུར་འགྲོ་ཡ་རེད། ཆུ་ཆེན་པོ་དེ་ཚོར་འགྲོ་མ་ཐུབ་པའི་དཀའ་ངལ་ཡོད་པ་ཡིན་དུས། ཁོང་གིས་རྫུ་འཕྲུལ་གྱི་སྒོ་ནས་ལྕགས་ཀྱི་ཟམ་པ་དེ་འདྲ་བཙུགས་པ་ནང་བཞིན་དེ་རིང་ཁ་སང་ཡང་དངོས་སུ་མཇལ་ཡ་ཡོད་རེད། འོ་ད་དེ་འདྲ་ཡིན་དུས་མཚན་ལ་ཡང་གྲུབ་ཆེན་ལྕགས་ཟམ་པ། ཨ་ནི་ཁོང་སྐབས་དེ་དུས་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་གདམས་ངག་དང་དབང་ལུང་མན་ངག་ཐམས་ཅད་ལེགས་པར་གསན། གསན་པ་ཙམ་དུ་མ་ཟད་པའི་ཐུགས་ཉམས་སུ་བཞེས་ནས། ཨ་ནི་ཡང་གྲུབ་པའི་གོ་འཕང་མཐོན་པོར་གཤེགས་ཚེ། རྫུ་འཕྲུལ་གྱི་བཀོད་པའི་སྒོ་ནས་འཛམ་བུ་གླིང་ཉི་མ་གཅིག་ལ་བསྐོར་ར་གནང་ལོ་རྒྱུས་དེ་འདྲ་ཡོད་རེད། འོ་ད་འདི་འདྲ་བྱས་རིག་པ་ལ་ཡ་དེ། འོ་དེ་ནས་བརྒྱུད་པའི་ནི་ཚེ་སྒྲུབ་འཆི་མེད་དཔལ་སྟེར་ཟེར་ནས་གྲགས་པ་དེ་ལ་ཡང་རིང་བརྒྱུད་དང་ཉེ་བརྒྱུད་གཉིས་ཡོད་རེད། རིང་བརྒྱུད་དེ་གྲུབ་ཆེན་ལྕགས་ཟམ་པ་རང་གི་དངོས་སློབ་བསྟན་འཛིན་ཉི་ཟླ་བཟང་པོ་སོགས་ལ་བརྒྱུད་ནས་མར་ ཡོད་པ་གཅིག་དང་། ཨ་ནི་ཉེ་བརྒྱུད་དེ་གཏེར་སྟོན་ཆོས་རྗེ་གླིང་པ་ལ། ཆོས་རྗེ་གླིང་པ་ཁོ་རང་གི་གཏེར་ནས་བྱོན་པའི་ཨ་ནི་ཐུགས་རྗེ་ཆེན་པོ། ཡི་གེ་བཅུ་པའི་ངང་ནས་བསྐྱོད་པས། རིག་པ་ཧཱུྃ་ལས་སྒྲོལ་མ་བསྐྱེད། ཕྱག་འཚལ་ཐོ་རེ་ཞབས་ནས་བཏང་བས། ཨོ་རྒྱན་ནམ་མཁའི་ས་བོན་གྱིས་མ། རི་རབ་མི་ཟད་རབ་དང་ཕན་བྱེད། འཇིག་རྟེན་བསོད་ནམས་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་ས་ཡི་རྣམ་པས། རི་དྭགས་དང་བཅས་ཕྱག་ན་བསྣམས་མ། ཐབས་ལ་བདེ་གཤེགས་དཔལ་གྱི་མཛད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་ཀྱང་པོ། ལྷ་དང་མི་འམ་ཅི་སྟེ། ཀུན་ནས་གོ་ཆ་དཀའ་བ་སྤྱད་ཀྱིས། མཛེ་དང་མི་ལ་ངན་པ་སེལ་མ། ཕྱག་འཚལ་སྙིགས་མ་ལྟ་བ་རྒྱས་པའི། འཇིག་རྟེན་པ་ལ་ཧ་ར་སེལ་མ། ཧ་ར་ནི་ཅན་དུ་དང་ར་ཡི། ཤིན་ཏུ་དྲག་པོ་རིམས་ནད་སེལ་མ། ཕྱག་འཚལ་ཟས་ཀྱི་བསོད་ནམས་ཀུན་པའི། ཞི་བའི་མཐུ་དང་ཡང་དག་ལྡན། དོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་མཐུ་ལྡན་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱི་བཟླས་པ་སྟེ། ཕྱག་འཚལ་བ་ནི་འདི་ཕྱག་འཚལ་གྱི། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཁྲོས་མ་སྒྱུ་མ་དཔའ་མོ། འཇིག་རྟེན་དགེ་བྱེད་གློག་དང་འདྲ། འཇིག་རྟེན་གསུམ་མགོན་ཆོས་རྒྱལ་ཤཱཀྱའི། རྒྱལ་ཚབ་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱན་ཏེ་མཛེས་པའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་མགོ་ཆུ་ནས་སྐྱེས་ཀྱི། པདྨའི་ཆ་ནས་རྣམ་པར་རྒྱལ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེས། བདུད་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་གཏུམ་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལ་བརྩམས་པ། རླུང་རྣམས་སྣ་ཚོགས་དབང་ཕྱུག་སྤྱོད། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྒྲོལ་བྱེད་ཕྱག་དང་ཕཊ་ཀྱིས། ཕ་རོལ་འཁྲུག་པ་རབ་ཏུ་འཇོམས། གཡས་དང་གཡོན་ཀྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཐོ་རེ། ཐུགས་ཀྱི་དཔའ་བོ་རྣམས་ལ་འཇོམས། ཆོས་ཀྱི་ཞལ་ནི་ཁྲོ་གཉེར་བསྟན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་དུ་ཕྱག་བགྱི། གསུམ་ཀ་ཐུགས་ལ་རྣམ་པར་རྒྱལ། མ་ལུས་ཆོས་ཀྱི་འཁོར་ལོ་བསྐྱོད་པས། རང་གི་འོད་ཀྱིས་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བསྐྱེད་པས། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། ཤེས་པ་རབ་ཞི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད། ཁྲོ་གཉེར་གཡོ་བའི་ཡི་གེ་ཨོཾ་གིས། རྨོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དཀར་གྱིས། བརྒྱན་པ་ཐམས་ཅད་ཤིན་ཏུ་འབར། རབ་རིབ་ཆུ་ནས་འོད་དཔག་མེད་ལས། རྣམ་པར་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་དཀར་པོ་ཐོགས་མེད་མེ་དང་། འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བས། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངོས་ལ་ཕྱག། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་མགུ་ར་དཀར་བས། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངང་ནས་བསྐྱོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཐོ་རེ་ཞབས་ནས་བཏང་བས། ཨོཾ་གྱི་རྣམ་པའི་ས་བོན་ཉིད་མ། རི་རབ་མི་ཟད་རབ་དང་ཕན་བྱེད། འཇིག་རྟེན་བསོད་ནམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པས། རི་དྭགས་རྟགས་ཅན་ཕྱག་ན་བསྣམས། དྷ་ར་ནི་ཅན་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་ཀྱང་པོ། ལྷ་དང་མིའམ་ཅི་སྟེ། ཀུན་ནས་གོ་ཆ་དཀར་པོ་ཅན་གྱིས། མཛེ་དང་མི་ལ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པས། ཇི་སྙེད་འཁོར་ལ་འོད་རབ་གསལ། ཧ་ར་ནི་ཅན་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་བསོད་ནམས་དང་ཡང་དག་ལྡན། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་མཐུ་ལྡན་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱི་བཟླས་པ་འདི་དང་། ཕྱག་འཚལ་བ་ནི་འདི་ཕྱག་འཚལ་གྱི། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་སྒྱུ་མ་དཔའ་མོ། འཇིག་རྟེན་དགེ་བྱེད་གློག་དང་འདྲ། འཇིག་རྟེན་གསུམ་མགོན་ཆོས་རྒྱལ་ཤཱཀྱའི། རྒྱལ་ཚབ་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱན་ཏེ་མཛེས་པའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེར་པོ་ཆུ་ནས་སྐྱེས་ཀྱི། པདྨའི་ཆ་ནི་རྣམ་པར་རྒྱལ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེས། བདུད་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་ཟླུམ་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་པ། ཤ་ཟ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད། འབྱུང་པོ་རོ་ལངས།